བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སློབ་ཚན་བཞི་པ་སྒྱུར་རྩིས་སྦྱང་གི་ཡིན་ད། སྒྱུར་རྩིས་འདི་སྒྱུར་རྩིས་ནང་ལ་ཡ་ག་རེ་ག་རེ་སྦྱང་གི་ཡོད་མེད་ཁྱེད་ཚོ་དོ་སྣང་གནང་ཨ། སྒྱུར་རྩིས་སློབ་ཚན་སྐབས་ལ་ང་ཚོས་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། བསྡོམས་རྩིས་བསྟུད་མར་བརྒྱབ་པའི་ལམ་ནས་སྒྱུར་རྩིས་སྦྱང་གི་རེད། དེ་འཛིན་གྲྭ་དང་པོའི་ནང་ལ་ཡ་སྦྱངས་ཡོད་རེད། ང་ཚོ་དྲན་གསོ་ཅིག་བྱེད་ཀྱི་རེད། དེ་ནས་གྲངས་གཅིག་ནས་ལྔ་བར་གྱི་མགོ་མཐའ་ཅིག་སྦྱང་གི་རེད། དེ་ནས་ང་ཚོས་ག་རེ་སྦྱང་གི་རེད། སྒྱུར་རྩིས་ཀྱི་ངོ་བོ་སྦྱང་གི་རེད། དེ་ནས་གནས་གསུམ་གྲངས་ལ་གནས་གཅིག་གྲངས་ཀྱི་སྒྱུར་རྩིས་སྦྱང་གི་རེད། བྱས་ཙང་ང་ཚོས་འཛིན་གྲྭ་དང་པོའི་ནང་ལ་ཡ་གང་སྦྱངས་པ་དེ་དྲན་གསོ་ཅིག་བྱས། འཛིན་གྲྭ་གཉིས་པའི་ནང་ལ་ཡ་འདི་གས་སྦྱང་གི་རེད། ད་དཔེ་དང་པོ་ཞིག་སྟོན་གྱི་ཡིན་ད། དཔེ་དང་པོ་དེ་བསྡོམས་རྩིས་བསྟུད་མའི་ལམ་ནས་སྒྱུར་རྩིས་ཀྱི་གོ་བ་ལེན་སྟངས་ཅིག་སྦྱང་གི་ཡིན་ད། ད་དེ་དཔེ་ལ་གཟིགས་ཨ། དེ་སྲན་མ་ག་ཚོད་དོ། སྲན་མ་གཉིས་དོ། གཉིས་བྱས་པ་དེ་འདྲས་གཅིག་བྱས། དེ་སྲན་མ་ག་ཚོད་དོ། སྲན་མ་གཉིས་དོ། གཉིས་བྱས་པ་དེ་འདྲས་གཉིས། སྲན་མ་གཉིས་བྱས་པ་གཅིག་གཉིས་བྱས་པ་གཉིས། བསྡོམས་ཡོང་ན་སྲན་མ་གཉིས་བྱས་པ་དང་གཉིས་བྱས་པ་གཉིས་བསྡོམས་ན་ག་ཚོད་དོ། སྲན་མ་གཅིག་གཉིས། གསུམ། བཞི། གཉིས་བྱས་པ་གཉིས་ཀྱིས་བཞི་ཆགས་ཀྱི་འདུག་ཨ། བསྡོམས་རྩིས་ལམ་ནས་བསྡོམས་ཐོབ་འཚོལ་སྟངས་བྱས། ད་གལ་ཏེ་དཔེ་གཉིས་པ་ཅིག་ལ་གཟིགས་ཨ། དེ་སྲན་མ་ག་ཚོད་དོ། གཅིག་གཉིས་གསུམ་འདུག་ཨ། གསུམ་བྱས་པ་གཅིག་བྱས། དེ་སྲན་མ་ག་ཚོད་དོ། གཅིག་གཉིས་གསུམ། ད་གསུམ་བྱས་པ་ག་ཚོད་བྱུང་སོང་། གསུམ་བྱས་པ་གཉིས་བྱུང་སོང་ཨ། གསུམ་བྱས་པ་གཉིས་དེ་བསྡོམས་པ་ཡིན་ན། གསུམ་ག་ལ་ཡ་གསུམ་བསྡོམས། བཞི་ལྔ་དྲུག་གསུམ་བྱས་པ་གཉིས་ལ་སྲན་མ་དྲུག་འདུག་ད་ཡང་བསྐྱར་གསུམ་བྱས་པ་གཅིག་བཞག་ན། གསུམ་བྱས་པ་དེ་འདྲའི་གསུམ་བསྡོམས་དགོས་རེད་བ། གསུམ་བྱས་པ་གཉིས་ལ་དྲུག་བྱུང་སོང་ཨ། དྲུག་སྒང་ལ་ཡ་གསུམ་བསྡོམས། དྲུག་ནས་བདུན་བརྒྱད་དགུ། གསུམ་བྱས་པ་དེ་འདྲའི་གསུམ་ལ་དགུ། ད་དུང་ངས་གསུམ་གྱི་ཚན་པ་ཅིག་འཁྱེར་ཡོང་པ་ཡིན་ན། གསུམ་བྱས་པ་གཅིག་གསུམ་བྱས་པ་གཉིས། གསུམ་བྱས་པ་གསུམ། གསུམ་བྱས་པ་བཞི་འདུག་གསུམ་བྱས་པ་གསུམ་ལ་ད་ཅི་ང་ཚོ་ག་ཚོད་བྱུང་སོང་། དགུ་བྱུང་སོང་ཨ། ད་དགུ་ནས་10། 11། 12། བྱས་ཙང་གསུམ་བྱས་པ་དེ་འདྲས་བཞི་ལ། གསུམ་བྱས་པ་བཞི་ལ་ག་ཚོད་བྱུང་སོང་། 12་བྱུང་སོང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 11། 12། གསུམ་བྱས་པ་བཞི་ལ་སྲན་མ་12་འདུག་འདུག་སེ་རྒྱག་པ་རེད། ད་ཤོག་ངོས་དང་པོ་དེ་ལ་ཡ་གཤམ་གསལ་ཁག་དྲན་གསོ་གྱིས་དང་བྲིས་འདུག་ཨ། དེ་དྲི་བ་དང་པོ་དེ་གཟིགས་དང་། འཁོར་ལོ་ག་ཚོད་སྤྲད་འདུག་གཅིག་གཉིས་གསུམ་བཞི་སྤྲད་འདུག་ཨ་ནི་འཁོར་ལོ་རེ་རེ་འོག་ལ་ཡ་སྟོང་ཆ་རེ་རེ་བཞག་གནང་ཤག་དེའི་བར་དུ་དེ་སྡོམ་རྟགས་བྲིས་འདུག་ཨ། ད་ཁྱེད་རང་གིས་སྟོང་ཆའི་ཁ་ལ་ག་རེ་བྲིས་དགོས་རེད། འཁོར་ལོ་གཅིག་འཁོར་ལོ་གཅིག་འཁོར་ལོ་གཅིག་གཅིག་བྲིས་དགོས་རེད་བ། འདི་གའི་ཚང་མ་བསྡོམས་པ་ཡིན་ན་འཁོར་ལོའི་བསྡོམས་ཐོབ་དེ་དེ་བྲིས། ཡང་སྟོང་ཆ་བཞག་འདུག་ཨ། མཚུངས་རྟགས་བརྒྱབ་སྟེ་སྟོང་ཆའི་སྒང་ལ་ཡ་འཁོར་ལོའི་བསྡོམས་ཐོབ་དེ་བྲིས་ཀྱི་རེད། ད་སྒྱུར་རྩིས་ལམ་ནས་ག་འདྲས་བྲིས་ཀྱི་རེད། གཅིག་བྱས་པ་དེ་འདྲས་ག་ཚོད་ཟེར་དུས་ག་ནས་གཅིག་བསྒྱུར་སྟོང་ཆ་ཞིག་འདུག་ཨ། མཚུངས་རྟགས་བྱས། མཚུངས་རྟགས་བརྒྱབ་ལ་ཡ་སྟོང་ཆ་ཞིག་འདུག་ཨ། ག་ཚོད་བྲིས་དགོས་རེད། གཅིག་བསྒྱུར་ཟེར་དུས་འཁོར་ལོ་གཅིག་བྱས་པ་དེ་འདྲས་བཞི་བསྒྱུར་བ་ཡིན་ན། ཨ་ནི་ག་རེ་དང་མཚུངས་པ་རེད། འཁོར་ལོ་བཞི་དང་མཚུངས་པ་རེད། བྱེད་དུས། བསྡོམས་རྩིས་ཀྱི་བསྡོམས་ཐོབ་འདི་དང་སྒྱུར་རྩིས་ཀྱི་སྒྱུར་ཐོབ་གཉིས་གཅིག་པ་སླེབས་སོང་ཨ། དེ་ནང་བཞིན་དཔེ་གཉིས་པ་དེ་གཟིགས་དང་། སྡེ་ཚན་རེ་རེ་ལ་སྒམ་པོ་ག་ཚོད་འདུག་གཉིས་རེ་གཉིས་རེ་བཞག་འདུག་ཨ། སྒམ་པོ་གཉིས་རེ་རྗེས་འོག་དེ་ལ་ཡ་གཉིས་བསྡོམས་གཉིས་བསྡོམས་གཉིས། སྒམ་པོ་ག་ཚོད་ཆགས་ཀྱི་འདུག་ཁྱེད་རང་གི་པར་ནང་ལ་སྒམ་པོ་གང་ཡོད་པ་དེ་བསྡོམས་དང་། སྒམ་པོ་གཅིག་གཉིས་གསུམ་བཞི་ལྔ་དྲུག་ཆགས་ཀྱི་འདུག་ཨ། ད་དེའི་འོག་དེ་ལ་ཡ་སྒྱུར་རྩིས་ལམ་ནས་ག་འདྲས་བྲིས་དགོས་རེད། གཉིས་བྱས་པ་དེ་འདྲས་ག་ཚོད་འདུག་གསུམ་འདུག་ཨ། གཉིས་བསྒྱུར་གསུམ་བྲིས་དགོས་རེད། དེ་དང་ག་རེ་མཚུངས་ཀྱི་ཡོད་རེད། མཚུངས་རྟགས་བརྒྱབ་འདུག་ཨ། ཨ་ནི་དྲུག་མཚུངས་ཀྱི་ཡོད། གཉིས་བསྒྱུར་གསུམ་དྲུག་ད་གསུམ་པ་དེ་ལ་གཟིགས་ཨ། གསུམ་པ་དེ་ལ་ཡ། ཚན་པ་གསུམ་སྤྲད་ཤག་ཚན་པ་རེ་རེ་ནང་ག་ཚོད་འདུག་གསུམ་གསུམ་འདུག་ཨ། བྱས་ཙང་ཚན་པ་རེ་རེའི་འོག་ལ་ཡ་སྟོང་ཆ་དེ་ལ་ག་ཚོད་བྲིས་དགོས་རེད། ཁྱེད་རང་གིས་གསུམ་བྲིས་རེད་བ། གསུམ་བསྡོམས་གསུམ་བསྡོམས་གསུམ། ག་ཚོད་དང་མཚུངས་པ་རེད། ཁྱེད་རང་གིས་ཡི་གེ་པར་ནང་ལ་གཟིགས། ཆ་ཚང་བསྡོམས་ཨ། བྱེད་དུས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། བྱེད་དུས་ཁྱེད་རང་ལ་བསྡོམས་ཐོབ་དགུ་རག་སོང་། ད་དེའི་འོག་གི་སྟོང་ཆ་དེ་ལ་ཡ་ག་རེ་ག་རེ་བྲིས་དགོས་རེད། སྟོང་ཆ་གཅིག་བྲིས་བཞག་དེའི་བར་དུ་དེ་སྒྱུར་རྟགས་ཅིག་བྲིས་བཞག་ཡང་སྟོང་ཆ་གཅིག་བྲིས་བཞག་ག་རེ་དང་མཚུངས་པ་རེད། ཡང་སྟོང་ཆ་བཞག་འདུག་ད་འདི་གའི་ཆ་ཚང་ལོ་ཁྱེད་རང་ག་རེ་ག་རེ་བྲིས་དགོས་པའི་མ་ནོར་བ་ཅིག་བྲིས་ནས་ཨ་ནི་དེ་བཀང་གནང་ཨ། ང་ཚོས་འཛིན་གྲྭ་གཉིས་པའི་ནང་ལ་ཡ་དགུ་མཐའ་གཅིག་ནས་ལྔ་བར་དུ་ ཤེས་པ་དགོས་ཀྱི་ཡོད་རེད། ད་དགུན་ཟླ་འདི་སྦྱངས་པའི་སྐབས་ལ་ཡ་དང་པོ་ང་ཚོས་དགུན་ཟླ་གཅིག་གི་དགུན་ཟླ་འདི་ཡག་པོ་ཤེས་པ་བྱེད་ཀྱི་ཡིན་ད། གཅིག་གི་དགུན་ཟླ་ག་འདྲས་བྱེད་འདུག་དེ་གཟིགས་དང་། དེ་ནས་མར། གཅིག་བྱས་པ་གཅིག་གིས་གཅིག། གཅིག་བྱས་པ་གཉིས་ཀྱིས་གཉིས། གཅིག་བྱས་པ་གསུམ་གྱིས་གསུམ། གཅིག་བྱས་པ་བཞི་ཡིས་བཞི་ལབ་ནས་འདུག་སེ་ནས་བང་རིམ་བྲིས་འདུག་བ། དེ་ཁྱེད་རང་ཚོ་གིས་བློ་ལ་ཟིན་ཤེས་པ་བཟོས། གཅིག་བྱས་པ་དེ་ཡག་པོ་ཤེས་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཁྱེད་རང་གིས་ད་གཉིས་བྱས་པའི་དགུན་ཟླ་འདི་ལ་ཡ་དོ་སྣང་བྱེད་ཀྱི་ཡིན་ད། གཉིས་བྱས་པའི་དགུན་ཟླ་འདི་ལ་ཡ་ང་ཚོས་དེ་ལ་ཡ་སྟོང་པ་བཞག་འདུག་བ། གཉིས་བྱས་པ་གཅིག་བྲིས་ཡོད་མ་རེད། དེ་ང་ཚོས་གཉིས་བྱས་པ་གཅིག་དེ་ང་ཚོས་ཤེས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོས་གཅིག་བྱས་པ་གཉིས་སྦྱངས་ཚར་ཡོད་ན། གཉིས་བྱས་པ་གཅིག་འགྱུར་ལྡོག་ལ་ཡ་གཉིས་ཡིན་པ་གཅིག་པ་གཅིག་རྐྱང་རེད། བྱས་ཙང་ང་ཚོས་འདི་སྔོན་ནས་སྦྱངས་ཚར་ཡོད་རེད། ཤེས་ཀྱི་ཡོད་རེད། ད་ང་ཚོ་ག་པར་དོ་སྣང་བྱེད་ཀྱི་རེད། གཉིས་བྱས་པ་གཉིས་ག་ཚོད་རེད། བཞི་ཆགས་ཀྱི་རེད། གཉིས་བྱས་པ་གསུམ་གྱིས་དྲུག་ཆགས་ཀྱི་རེད། གཉིས་བྱས་པ་བཞི་ཡིས་བརྒྱད་ཆགས་ཀྱི་རེད། འདུག་སེ་ནས་མར་གཉིས་བྱས་པ་10་དེ་འདུག་སེ་སྦྱང་གི་རེད། བྱས་ཙང་ཨ་ལས་གཅིག་བྱས་པ་ཤེས་ཚར་བའི་རྗེས་ལ་ཨ་ནི་གཞི་ནས་གཉིས་བྱས་པ་དེ་ཡག་པོ་ཅིག་སྦྱང་ཨ། ད་གཉིས་བྱས་པ་ཤེས་ཚར་བའི་རྗེས་ལ། ད་ང་ཚོས་གསུམ་བྱས་པ་སྦྱང་དགོས་རེད་བ། གསུམ་བྱས་པ། དེ་ནས་འགོ་བཙུགས་འདུག་བ་དེ། གྱང་ཆ་སྒང་ལ་ཡ། གསུམ་བྱས་པ་གསུམ་གྱིས་དགུ་ལ་བྲིས་འདུག་བ། དེ་ལ་ཡ་གསུམ་བྱས་པ་གཉིས་བྲིས་ཡོད་མ་རེད། གསུམ་བྱས་པ་གཅིག་བྲིས་ཡོད་མ་རེད། ག་རེ་བྱས་ནས་བྲིས་ཡོད་མ་རེད། ང་ཚོས་གསུམ་བྱས་པ་གཅིག་སྔོན་ནས་སྦྱངས་ཚར་ཡོད་རེད། གཅིག་བྱས་པ་གསུམ་གྱིས་གསུམ་འདུག་བ། གསུམ་བྱས་པ་གཅིག་གིས་གསུམ། དེ་གཉིས་གཅིག་པ་རེད་བ། དེ་ནང་བཞིན་ང་ཚོས་ག་རེ་སྦྱངས་ཡོད་རེད། གཉིས་བྱས་པ་གསུམ་ང་ཚོས་ཤེས་ཀྱི་ཡོད་རེད་བ། གཉིས་བྱས་པ་གསུམ་གྱིས་དྲུག་སྦྱངས་ཚར་ཡོད་ཙང་གསུམ་བྱས་པ་གཉིས་ཀྱིས་ག་ཚོད་ཆགས་ཀྱི་རེད། དྲུག་ཆགས་ཀྱི་རེད་ཟེར་ནས། དེ་ང་ཚོས་དེ་སྔོན་ལ་ཡ་སྦྱངས་ཚར་ནས་ཤེས་ཀྱི་ཡོད་རེད། ད་དེ་ནས་ཁྱེད་རང་གིས་ག་རེ་གནང་དགོས་རེད། གསུམ་བྱས་པ་གསུམ་ལ་ག་ཚོད་རེད། གསུམ་བྱས་པ་བཞི་ལ་12། གསུམ་བྱས་པ་ལྔ་ལ་15། གསུམ་བྱས་པ་དྲུག་ལ་18། དེ་མར་བང་བསྒྲིགས་ནས་གསུམ་བྱས་པ་10། 30་ཐམ་པ། དེ་གའི་ཆ་ཚང་ལོ། བང་རིམ་བྱས་ནས་སྦྱང་ཨ། ད་གསུམ་བྱས་པ་སྦྱངས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་གིས་རིམ་པས་བཞི་བྱས་པ་སྦྱང་། ཨ་ནི་བཞི་བྱས་པ་ཡང་འདི་བྲིས། དུ་བ་སྟོང་པ་བཞག་འདུག་བ། དེའི་རྒྱུ་མཚན་དེ་ད་ཅི་ངས་སྔོན་ལ་ཡ་རྒྱུ་མཚན་འགྲེལ་བཤད་ཅིག་བརྒྱབ་སོང་བ། དེ་གཅིག་པ་གཅིག་རྐྱང་རེད། ང་ཚོ་བཞི་བྱས་པ་གསུམ་བར་དུ་ཤེས་ཀྱི་ཡོད་རེད། ད་བཞི་བྱས་པ་བཞི་ནས་མར་སྦྱང་། བཞི་བྱས་པ་བཞི་16། བཞི་བྱས་པ་ལྔ་ཡིས་20། བཞི་བྱས་པ་དྲུག་གིས་24། འདུག་སེ་བཞི་བྱས་པ་10་བར་དུ་ཤེས་པ་བཟོས། དེ་ནས་ང་ཚོས་གཞི་ནས་ལྔ་བྱས་པ་དེ་སྦྱང་དགོས་རེད། ད་ལྔ་བྱས་པ་གཟིགས་དང་། ལྔ་བྱས་པ་ག་ནས་འགོ་བཙུགས་འདུག་ལྔ་བྱས་པ་ལྔ་ཡིས་འགོ་བཙུགས་འདུག་ཨ། ལྔ་བྱས་པ་ལྔ་ཡིས་25་ལ་བྲིས་འདུག་ཨ། ལྔ་བྱས་པ་གཅིག། ལྔ་བྱས་པ་གཉིས། ལྔ་བྱས་པ་གསུམ། ལྔ་བྱས་པ་བཞི། ང་ཚོས་འདི་སྔོན་གྱི་དགུན་ཟླའི་ནང་ལ་ཡ་སྦྱངས་ཚར་ནས་ང་ཚོ་ཤེས་ཀྱི་ཡོད་རེད། ཨ་ནི་ལྔ་བྱས་པ་ལྔ་ནས་བྱས་ལྔ་བྱས་པ་10། དེ་ལ་ཁ་ཤས་ཤིག་མི་འདུག་སྦྱང་ཡ་མི་འདུག་ཨ། དེ་བློ་ལ་ཡ་ཟིན། བྱས་ཙང་ཁྱེད་རང་འཛིན་གྲྭ་གཉིས་པའི་སློབ་ཕྲུག་ཚོ་གིས་གཅིག་ནས་ལྔ་བར་དུ་དགུན་ཟླ་ཧྲ་ཏག་ཏག་ཤེས་པ་བཟོས་ཨ། ད་ང་ཚོ་དགུན་ཟླ་སྦྱངས་པའི་སྐབས་ལ། རེའུ་མིག་བེད་སྤྱོད་བྱས་ནས་ཡང་ང་ཚོའི་གི་དགུན་ཟླ་སྦྱང་སྟངས་ཅིག་ཡོད་རེད། དེ་གཟིགས་ཨ། ད་རེའུ་མིག་འདི་ལ་ཡ་དོ་སྣང་ཅིག་བྱེད་ཨ། དེ་ལ་ཡ་འགྱུར་རྟགས་ཤིག་བརྒྱབ་འདུག་ཨ། དེ་ང་ཚོ་དགུན་ཟླ་སྦྱང་ཡ་ལ་བེད་སྤྱོད་བྱེད་དགོས་རེད། ད་དགུན་ཟླ་སྦྱང་དུས་ག་འདྲ་སྦྱང་གི་རེད། གཅིག་དང་གཅིག་བསྒྱུར་ན་ག་ཚོད་རེད། གཅིག་རེད་བ། གཅིག་གཅིག་གིས་གཅིག། གཅིག་གཉིས་ཀྱིས་གཉིས། གཅིག་གསུམ་གྱིས་གསུམ། གཅིག་བཞི་གིས་བཞི། གཅིག་ནས་10་བར་དུ་འདུག་སེ་བྲིས་རེད། གཅིག་དགུན་ཟླ་བྱས། ད་གཉིས་དགུན་ཟླ་བྲིས་པའི་སྐབས་ལ། དེ་གཟིགས་དང་། གཉིས་གཅིག་གིས་གཉིས། གཉིས་གཉིས་ཀྱིས་བཞི། གཉིས་གསུམ་གྱིས་དྲུག། གཉིས་བཞི་ཡིས་བརྒྱད། འདུག་སེ་ནས་གཉིས་ཀྱི་དགུན་ཟླ་བང་བྲིས་ནས་རེད་བ། གཉིས་དང་གྲངས་འདི་གའི་འགྱུར་གྱིན་འགྱུར་གྱིན་འགྱུར་སྟོབས་འདི་ནས་མར་སླེབས་ཀྱིན་སླེབས་ཀྱིན་བྱེད་ཀྱི་རེད་དེ། གཉིས་ཀྱི་དགུན་ཟླ་རེད། ད་འདིའི་རྗེས་ལ་ང་ཚོ་གསུམ་གྱི་དགུན་ཟླ་ལྟ་གི་ཡིན་ད། གསུམ་གཅིག་གིས། དེ་གཟིགས་ཨ། ངས་ཐིག་ཤིང་གཉིས་བང་ལ་ག་འདྲ་བཞག་འདུག་གསུམ་གཅིག་གིས་གསུམ། བ། ད་ཡང་དེ་སུ་ཁྱེར་ཡོང་། གསུམ་གཉིས་ཀྱིས་ག་ཚོད་ཆགས་ཀྱི་འདུག་དྲུག། འདི་ཐིག་འདི་དང་འདི་ཐིག་འདི་ཁ་ཐུག་སླེབས་ཀྱི་འདུག་བ། དེ་ནང་བཞིན་གསུམ་དང་གསུམ་བསྒྱུར་བ་ཡིན་ན་ག་ཚོད་སླེབས་ཀྱི་འདུག་དགུ། གསུམ་དང་གསུམ་གྱིས་དགུ། བ། ད་གསུམ་དང་ག་ཚོད་བསྒྱུར་འདུག་གསུམ་དང་ག་ཚོད་བསྒྱུར་འདུག་བཞི་བསྒྱུར་འདུག་ཨ། བྱས་ཙང་ག་ཚོད་ཆགས་སོང་། 12། གསུམ་བཞི་ཡིས་12། དེ་འདྲའི་བྱས་ནས་ཁྱེད་རང་གིས་ཐིག་ཤིང་གཅིག་འཕྲེད་ལ་འཇུས། ཐིག་ཤིང་གཅིག་གཞུང་ལ་ཕར་བསྒྲིགས་ནས་ཨ་ནི་འགྱུར་སྟོབས་དེ་ཚད་ད་འདུག་བྱེད་དུས། དེ་ནས་མར་ཆ་ཚང་ལོ་གསུམ་གྱི་དགུན་ཟླ་10་བར་དུ། 30་ཐམ་པ་ཡིན་པ་དུ་སྦྱང་དགོས་ཀྱི་རེད། འདི་ནང་བཞིན་བཞི་དེ་གཟིགས་དང་། ད་གལ་ཏེ་ངས་ཐིག་ཤིང་བེད་སྤྱོད་བྱས་པ་ཡིན་ན། ཐིག་ཤིང་དེ་བཞག་སོང་ཨ། འཕྲེད་ཀྱི་ཐིག་ཤིང་འདི་དེ་བཞག་ཡིན། ཐིག་ཤིང་གཅིག་གཞུང་ལ་འདུག་བཞག་སོང་ཨ། ད་གྲངས་ག་རེ་དང་ག་རེ་བསྒྱུར་ཏོ། བཞི་དང་ལྔ་བསྒྱུར་ནས་བསྒྱུར་སྟོབས་ལ་20། བཞི་ལྔ་ཡིས་20་རེད་བ། དེ་ནང་བཞིན་དེ་ལ་གཟིགས་དང་། བཞི། ག་ཚོད་བཞག་འདུག་བཞི་བདུན་གྱིས་28། བཞི་བདུན་28། འདུག་ཟེར་ནས་ཁྱེད་རང་གིས་ག་ས་རེའུ་མིག་སྒང་ལ་ཡ་དགུན་ཟླ་དེ་འདུག་སེ་སྦྱང་དགོས་རེད། ད་མཐའ་མ་དེ་གཟིགས་ཨ། ལྔ་ཡི་དགུན་ཟླ། བྱས་ཙང་གཅིག་ནས་བྱས་ལྔ་བར་དུ་དགུན་ཟླ་རེའུ་མིག་སྒང་ལ་ཡ་སྦྱང་སྟངས་འདུག་སེ་སྦྱང་གནང་དགོས་རེད། བཞི་ཚེག་གཉིས་སྒྱུར་རྩིས་ཀྱི་ངོ་བོ་བྲིས་འདུག་བ། ད་དེ་ང་ཚོ་དོ་སྣང་ཅིག་བྱེད་ཀྱི་ཡིན་ད། བསྟུད་མར་བསྡོམས་པའམ་བསྐྱར་ཟློས་ཀྱིས་བསྣན་པའི་རྩིས་ཕྲེང་དེ་སྟབས་བདེར་བཟོ་བ་ནི་སྒྱུར་རྩིས་ཀྱི་ངོ་བོ་ཡིན། དཔེར་ན། ང་ཚོས་སྒྱུར་རྩིས་རྒྱག་པའི་སྐབས་ལ་ཡ་བསྡོམས་རྩིས་བསྟུད་མར་བསྡོམས་སྟངས་འདི་དང་། ཨ་ནི་ཡང་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བསྣན་ནས་ཨ་ནི་ང་ཚོ་བསྡོམས་ཐབས་འཚོལ་ཡ་བྱེད་པ་འདི་དང་ཨ་ནི་སྒྱུར་རྩིས་རྒྱག་པ་གཉིས་འདྲ་པོ་ཡོད་རེད། ད་དཔེ་དང་པོ་དེ་གཟིགས་ཨ། དཔེ་དང་པོ་དེ་ག་རེ་བྲིས་འདུག་ཆོས་སྒྲོན་ལ་ཀུ་ཤུ་གསུམ་ཡོད། དེའི་སྟེང་ལྷག་པས་ཀུ་ཤུ་གསུམ་བསྣན་པས་ཆོས་སྒྲོན་ལ་ཀུ་ཤུ་དྲུག་ཡོད། ད་པར་དེ་ལ་གཟིགས་དང་། གསུམ་བྱས་པ་གཅིག་དང་པོ་བྲིས་འདུག་ཨ། དེའི་དཀྱིལ་དེ་སྡོམ་རྟགས་ཅིག་བྱས། གཉིས་པ་དེ་ལ་ཡང་བསྐྱར་གསུམ་བྱས་པ་གཅིག་བྲིས་འདུག་བྱེད་དུས་ག་རེ་ཟེར་བ་རེད། གསུམ་བྱས་པ་དང་པོ་དེ་ཆོས་སྒྲོན་ལ་ཡ་ཀུ་ཤུ་གསུམ་དང་པོ་ནས་ཡོད། དེའི་ཁ་ལ་ཡང་ལྷག་པས་ཀུ་ཤུ་གསུམ་ཡང་བསྐྱར་ཅིག་སྤྲད་པ་རེད། བྱས་ན་ཀུ་ཤུ་ག་ཚོད་བྱུང་འདུག་ཀུ་ཤུ་གྲངས་བརྒྱབ་སྟེ་ཡ་ཆ་ཚང་བསྡོམས་ན་གཅིག་གཉིས་གསུམ་བཞི་ལྔ་དྲུག་ད་ཁྱེད་རང་སྒྱུར་རྩིས་ལམ་ནས་ག་འདྲས་བྲིས་འདུག་གསུམ་བསྒྱུར་གཉིས་གང་དང་མཚུངས་པ་རེད། དྲུག་དང་མཚུངས་པ་རེད། བྱས་ཙང་སྒང་ལ་ཡ་གསུམ་བྱས་པ་དེ་འདྲ་གཉིས་འདུག་བ། གསུམ་བྱས་པ་གཉིས་ཀྱིས་དྲུག་རེད། དེ་ཟེར་བ་རེད། དཔེ་གཉིས་པ་དེ་ངས་སྟོན་གྱི་ཡིན་ད། ཅིག་དེ་གཟིགས་རོགས་གནང་དང་། དཔེ་གཉིས་པ་དེ་ག་རེ་བྲིས་འདུག་ཧིན་སྒོར་2་བྱས་པ། ཧིན་སྒོར་2་བྱས་པ་ལྔ་ལ་ག་ཚོད་རེད་དམ། ད་ཟེར་དུས་ཀྱང་ཧིན་སྒོར་ག་ཚོད་འདུག་ཧིན་སྒོར་2་བྱས་པ་ག་ཚོད་འདུག་གཉིས་བྱས་པ་གཅིག་གཉིས་བྱས་པ་གཉིས། གཉིས་བྱས་པ་གསུམ། གཉིས་བྱས་པ་བཞི། གཉིས་བྱས་པ་ལྔ་ལ་ཧིན་སྒོར་ག་ཚོད་ཆགས་ཀྱི་རེད། ང་ཚོ་འདི་གའི་སྡོམ་གྱི་ཡིན་ད། གཉིས་སྒང་ལ་ཡང་གཉིས་བསྡོམས་ན་ག་ཚོད་ཆགས་ཀྱི་རེད། གཉིས་སྒང་གཉིས་བསྡོམས་ན་བཞི་ཆགས་ཀྱི་རེད་བ། གཉིས་ནས་གསུམ་བཞི། བཞི་སྒང་ལ་ཡང་བསྐྱར་གཉིས་བསྡོམས་ན། བཞི་ནས་ལྔ་དྲུག་ཡང་བསྐྱར་འདི་སྒང་གཉིས་བསྡོམས་ན་དྲུག་ནས་བདུན་བརྒྱད། ཡང་བསྐྱར་འདི་སྒང་ལ་གཉིས་བསྡོམས་ན། བརྒྱད་ནས་དགུ་10། བྱས་ཙང་ཧིན་སྒོར་ཆ་ཚང་བསྡོམས་པ་ཡིན་ན་ཧིན་སྒོར་ག་ཚོད་ཆགས་ཀྱི་འདུག་ཧིན་སྒོར་10་ཆགས་ཀྱི་འདུག་ཧིན་སྒོར་ཆ་ཚང་བསྡོམས་པ་ཡིན་ན་ཧིན་སྒོར་10་ཆགས་ཀྱི་འདུག་ཨ་ནི་ཧིན་སྒོར་10། གཉིས་བྱས་པ་ལྔ་ལ་ཧིན་སྒོར་10་ཆགས་ཀྱི་འདུག་དེ་ཟེར་བ་རེད། ད་སྒྱུར་རྩིས་ལམ་ནས་ག་འདྲས་བྲིས་འདུག་གཉིས་བསྒྱུར་ལྔ། དེ་དང་ག་རེ་མཚུངས་པ་ཡིན། 10་དང་མཚུངས་པ་ཡིན། ཁྱེད་རང་ཚོ་དགུན་ཟླ་ཤེས་ཀྱི་ཡོད་བ། གཉིས་ལྔ་ཡིས་10། དགུན་ཟླ་ཤེས་ཀྱི་ཡོད་པ་ནང་བཞིན་དེ་བྲིས་རེད། གཉིས་བསྒྱུར་ལྔ་མཚུངས་རྟགས་10་བྲིས་པ་རེད། སྒྱུར་རྩིས་ཀྱི་བྱེད་སྒོ་དེ་ལ་ཡ་གཟིགས་ཨ། བྱེད་སྒོ་དེ་ག་འདྲས་གནང་དགོས་འདུག་ང་ཚོས། དགེ་རྒན་གྱིས་གཤམ་གསལ་ལྟ་བུའི་བྱེད་སྒོ་གང་མང་སྤེལ་ཏེ་སློབ་མ་རྣམས་ལ་སྒྱུར་རྩིས་ཀྱི་གཞི་རྩར་སྦྱང་བྱ་གང་ལེགས་བསྐྲུན་དགོས། དང་པོ་དེ་གཟིགས་ཨ། སྡེ་ཚན་གཅིག་གི་ཤོག་བྱང་བཞི། བསྡོམས་བཞི། བསྡོམས་བཞི། མཚུངས་རྟགས་ག་རེ་རེད་སྐད་ཆ་དྲིས་འདུག་ཨ། དེ་འདི་འདྲའི་ནང་བཞིན་བསྟན་པ་དང་སྡེ་ཚན་གཞན་དེས་དགུན་ཟླ་བེད་སྤྱད་དེ་ལན་འདེབས་བྱེད་དགོས། གཉིས་པ་དེར་གཟིགས་དང་། སྡེ་ཚན་ཕན་ཚུན་དབར་གཤམ་གསལ་ལྟ་བུའི་དྲི་བ་དྲིས་ལན་འདེབས་རེས་བྱ་དགོས། གསུམ་བྱས་པ་གཉིས་ལ་ག་ཚོད་རེད་དམ། གསུམ་གཉིས་ལ་དྲུག་ལན་རྒྱག་དགོས་རེད། དྲི་བ་བསྐུར་མཁན་དེ་གིས་གསུམ་བྱས་པ་གཉིས་ལ་ག་ཚོད་རེད་དམ། ལན་རྒྱག་མཁན་དེ་གསུམ་གཉིས་ལ་དྲུག་རེད་ཟེར་ནས་ལན་རྒྱག་དགོས་རེད། དེ་འདྲའི་ནང་བཞིན་བྱེད་སྒོ་མང་ཙམ་སྤེལ་དང་ཨ་ནི་དགུན་ཟླ་དེ་བློ་ལ་ཡག་པོ་འགྲོ་གི་རེད། སྦྱོང་ཚན་4.1་ལ་གཟིགས་ཨ། དྲི་བ་དང་པོ་དེ་གཟིགས་ཨ། སྒྱུར་རྩིས་བཟོས་ཏེ་རྩིས་བྲིས་འདུག་ཨ། དེ་ཀ་པ་དེ་གཟིགས་དང་། པར་འདི་གའི་ནང་ལ་ཡ། འབུ་མང་པོ་ཞེ་པོ་ཞིག་བྲིས་འདུག་ད་དེ་སྦྱོང་ཚན་དང་ཀ་པའི་ནང་ལ་ཡ། འབུ་ལ་མོ་མ་ཎི་ཟེར་བ་འདི་ལ་ཡ། འབུ་ལ་མོ་མ་ཎི་སྡེ་ཚན་གཅིག་གཉིས་གསུམ་ནང་ལ་ཡ་བཞག་བཞག་ཨ་ནི་སྡེ་ཚན་རེ་རེ་ལ་ཡ་འབུ་དེ་འདྲ་གཉིས་འདུག་བྱས་ཙང་གཉིས་བྱས་པ་དེ་འདྲས་གཉིས། གསུམ། གཉིས་བྱས་པ་ག་ཚོད་འདུག་གཉིས་བྱས་པ་གསུམ་འདུག་ཨ། འདི་གའི་ཚང་མ་བསྡོམས་གནང་དང་། གཉིས་བྱས་པ་གཉིས་ཁ་ལ་ཡ་གཉིས་བསྡོམས། གཉིས་ཁ་ལ་ཡ་གཉིས་བསྡོམས། འབུ་ག་ཚོད་འདུག་འབུ་ཆ་ཚང་བསྡོམས་པ་ཡིན་ན་དྲུག་འདུག་ཨ། སྒྱུར་རྩིས་ལམ་ནས་ག་འདྲས་བྲིས་དགོས་རེད། གཉིས་བྱས་པ་དེ་འདྲས་གསུམ་དང་ག་རེ་མཚུངས་པ་རེད། དྲུག་དང་མཚུངས་པ་རེད། འདུག་སེ་བྲིས་དགོས་ཀྱི་རེད། འདི་ནང་བཞིན་ཁ་པ་ལྟ་བུ་དེ་གའི་ཆ་ཚང་ལོག་ཁྱེད་རང་གི་ངོས་ནས་གནང་ཨ། དྲི་བ་གཉིས་པ། རི་མོར་བལྟས་ནས་བར་སྟོང་སྐོང་། ད་ཀ་པ་དེ་གཟིགས་དང་། རི་མོ་ཚན་པ་གཉིས་འདུག་ཚན་པ་རེ་རེ་ནང་ལ་ཡ་སྐར་མ་ག་ཚོད་འདུག་གྲངས་ཀ་བརྒྱབ། འོག་གི་སྟོང་ཆ་ཞིག་འདུག་འདི་ནང་ལ་ཡ་སྐར་མ་གྲངས་ཀ་བརྒྱབ་ནས་གཅིག་བྲིས། ཡང་འདི་ནས་རི་མོའི་བར་དུ་ལ་སྡོམ་ཐག་ཅིག་འདུག་ད་རི་མོའི་ཚན་པ་གཉིས་པ་དེ་ལ་ཡང་སྐར་མ་ག་ཚོད་འདུག་གྲངས་ཀ་གཅིག་བརྒྱབ། སྡེ་ཚན་ཚན་པ་འདིའི་འོག་ལ་ཡ་ཨ་ནི་སྟོང་ཆ་ཞིག་འདུག་དེ་ལ་ཡ་ག་ཚོད་ཡོད་པ་དེ་ཨང་ཀི་དེ་བྲིས། གཉིས་ཀ་བསྡོམས་ན་བསྡོམས་ཐོབ་དེ་བྲིས། དེ་ཟུར་དེ་ལ་ཡ་སྒྱུར་རྟགས་ཤིག་འདུག་བ། སྒྱུར་རྟགས་འཁྲིས་ལ་གཉིས་བྲིས་ཤག་གཉིས་དང་ག་རེ་བསྒྱུར་དགོས་ཀྱི་ཡོད་རེད། དེ་སྟོང་ཆ་ནང་ལ་ཁྱེད་རང་ཨང་ཀི་དེ་བྲིས། ཨ་ནི་བསྒྱུར་ཐོབ་དེ་ག་ཚོད་སླེབས་ཀྱི་རེད། དེ་ཕར་ཕྱོགས་ངོས་དེ་མཚུངས་རྟགས་ཀྱི་རྗེས་ལ་ཡ་སྟོང་ཆ་ཞིག་འདུག་དེ་ནང་ལ་ཡ་བསྒྱུར་ཐོབ་དེ་བྲིས་དགོས་ཀྱི་རེད། གནང་སྟངས་འདི་ནང་བཞིན་དྲི་བ་ལྷག་མ་དེ་གའི་ཆ་ཚང་འདུག་སེ་གནང་ཨ། བཞི་ཚེག་གསུམ། གནས་མི་འགྲོ་བའི་སྒྱུར་རྩིས། དེ་ག་འདྲས་རེད་དོ། 402 ལ་གཉིས་ཀྱིས་བསྒྱུར་ན་ཟེར་དུས་ང་ཚོ་དེ་དཔེ་ཞིག་སྟོན་གྱི་ཡིན། ད་དེ་དོ་སྣང་བྱེད་ཨ། ཡ། 400 བཅུ་མེད་གཉིས་བྱས་པ་དེ་འདྲས་གཉིས་ཟེར་དུས་ག་ནས། 100 200 300 400 བཅུ་མེད་གཉིས་འདུག་ཨ། དེ་ལས། 100 200 300 400 བཅུ་མེད་གཉིས། 400 བཅུ་མེད་གཉིས་བྱས་པ་དེ་འདྲས་གཉིས། ད་ང་ཚོ་བསྒྱུར་གྱི་ཡིན་ད། བསྒྱུར་དུས་ག་འདྲས་བསྒྱུར་གྱི་རེད། གཉིས་བྱས་པ་གཉིས། བསྒྱུར་ན་གཉིས་བྱས་པ་གཉིས་ག་ཚོད་རེད། བཞི་རེད་བ། གཉིས་བྱས་པ་གཉིས་ཀྱིས་བཞི་བྱས། ད། བཅུ་མེད་ཡིན་ཙང་དེ་ལ་ཡ་ཀླད་ཀོར། བཅུ་ཅན་མི་འདུག་ད། 400 བྱས་པ་དེ་འདྲ་ག་ཚོད་འདུག 400 བྱས་པ་དེ་འདྲ་གཉིས་རེད་བ། 400 བྱས་པ་གཉིས་ལ་ག་ཚོད་འདུག 100 200 300 400 500 600 700 800། བྱས་ཙང་། 400 བྱས་པ་དེ་འདྲའི་གཉིས་ལ་800 བྱུང་སོང་ཨ། ད་བསྒྱུར་ཐོབ་ལ་ག་ཚོད་རག་སོང་། 800 བཅུ་མེད་བཞི། ད་ང་ཚོ་རྩིས་དཔེ་ཁ་ཤས་ཤིག་མཉམ་དུ་སྦྱང་གི་ཡིན་ད། དེ་ག་བྲིས་འདུག་གཤམ་གསལ་རྩིས་དཔེ་ཁག་ལ་ལྟོས་དང་བྲིས་འདུག་ཨ། ད་ཁྱེད་རང་དེ་ལ་ཡ་ངས་རྩིས་དཔེ་ཁ་ཤས་ཤིག་སྟོན་གྱི་ཡིན། དེ་ལ་ཡ་དོ་སྣང་བྱེད་ཨ། ཀ་པ་དེ་ལ་གཟིགས་དང་། 42 བསྒྱུར་གསུམ་བྲིས་འདུག་ཨ། ད་ང་ཚོ་ག་འདྲས་བསྒྱུར་དགོས་ཡོད་རེད། དང་པོ། གསུམ་འདི་གིས་གཅིག་ཅན་གཉིས་ཞིག་འདུག་ཨ། དེ་ལ་ཡ་བསྒྱུར་ཨ། གསུམ་གཉིས་ཀྱིས་དགུན་ཟླ་སྐྱོ་བོ་སྐྱོ་བོའི་བསྒྱུར་ཨ། གསུམ་གཉིས་ཀྱིས་ག་ཚོད་རེད། གསུམ་གཉིས་ཀྱིས་དྲུག་ཡིན་པ། གསུམ་གཉིས་ཀྱིས་དྲུག་གསུམ་བཞི་ག་ཚོད་རེད། གསུམ་བཞི་བཞི་གསུམ་12 ཡིན་པ། 12 བྲིས། ད་42 བསྒྱུར་གསུམ་ག་ཚོད་རེད། 126། 126 ཀློག་རེད། ཁ་པ་དེ་གཟིགས་ཨ། གྲངས་གཅིག་དེ་ཡི་དང་པོ། གཅིག་གནས་ལ་ཡ་ག་ཚོད་ཡོད་པ་དེ་ལ་བསྒྱུར། གཅིག་གནས་དེ་ལ་ཡ་ཀླད་ཀོར་འདུག་ཨ། བྱས་ཙང་གཅིག་དང་ཀླད་ཀོར་བསྒྱུར་བ་ཡིན་ན། གཅིག་དང་ཀླད་ཀོར་བསྒྱུར་ན་ག་ཚོད་རེད། ཀླད་ཀོར་རང་རེད་བ། ད་གཅིག་དེ་གིས་གཉིས་དེ་བསྒྱུར། གཅིག་གིས་གཉིས་དེ་བསྒྱུར་དུས་ག་རེ་བྱེད་དགོས་རེད། ང་ཚོ་གཅིག་དེ་གིས་20 ཐམ་པ་དེ་བསྒྱུར་དགོས་རེད། གང་ཟེར་20 དེ་བཅུ་གནས་ལ་ཡོད་ཙང་། ཨ་ནི་གཉིས་དེ་གི་གནས་ཐོབ་20 རེད་བ། 20 བྱས་པ་གཅིག་གིས་ག་ཚོད་རེད། 20 རང་རེད་བ། བྱེད་དུས་དེ་གཉིས་བྲིས་སོང་ཨ། 20 རེད་བ། ད་གཅིག་དེ་ག་པར་བསྒྱུར་གྱི་རེད། བཞི་ལ་བསྒྱུར་གྱི་རེད། གཅིག་གནས་ལ་བསྒྱུར་ཚར་ཡིན། བཅུ་གནས་ལ་བསྒྱུར་ཚར་ཡིན། ད་བརྒྱ་གནས་ལ་བསྒྱུར་གྱི་རེད། བརྒྱ་གནས་ལ་བསྒྱུར་དུས་400 བྱས་པ་དེ་འདྲས་གཅིག་གིས་ག་ཚོད་རེད། 400 རང་རེད་བ། ང་དེ་བཞི་བྲིས་ཀྱི་རེད། གཅིག་བཅུ་བརྒྱ། 400 ཆགས་སོང་། 420། ཇི་ལྟར། གྲངས་གཅིག་དང་གཅིག་བསྒྱུར་བ་ཡིན་ན་གྲངས་རང་འཇགས་སླེབས་ཀྱི་འདུག་ཨ། འདི་སེམས་ལ་བཞག་ན་ཨ། ད་ག་པ་དེ་གཟིགས་དང་། ག་པ་དེ་ག་ཏུ་999 ལ་ཀླད་ཀོར་གྱིས་བསྒྱུར་བྲིས་འདུག་ཨ། གྲངས་བཞི་དང་ཀླད་ཀོར་བསྒྱུར་བ་ཡིན་ན་ག་འདྲ་ག་ཚོད་ཆགས་ཀྱི་འདུག་གཟིགས་ཨ། ཀླད་ཀོར་དང་དགུ་བསྒྱུར་ན། ཀླད་ཀོར་རང་རེད་བ། ཀླད་ཀོར་དང་90 བསྒྱུར་བ་ཡིན་ན། ཀླད་ཀོར་རང་རེད་བ། ཀླད་ཀོར་དང་900 བསྒྱུར་བ་ཡིན་ན། ཀླད་ཀོར་རང་རེད་བ། བྱས་ཙང་ཀླད་ཀོར་ག་ཚོད་བྲིས་པ་ནས་ཀླད་ཀོར་རང་རེད། འདི་སེམས་ལ་བཞག་སྦྱོང་ཚན་4.2 དེ་ང་ཚོས་ཆ་ཚང་གནང་དགོས་ཀྱི་ཡོད་རེད། དེའི་དྲི་བ་དང་པོ་དེ་ངས་ཀློག་གི་ཡིན་ད། བསྒྱུར་ཐོབ་འཚོལ་བྲིས་འདུག་ཨ། བསྒྱུར་ཐོབ་འཚོལ་དེ་གནང་སྟངས་དེ་ཨ་ནི་ད་ཅི་ང་ཚོ་རྩིས་དཔེ་ལ་བཏོན་པ་ནང་བཞིན་ཁྱེད་རང་ངོས་ནས་གནང་ཨ། དེ་ནས་དྲི་བ་གཉིས་པ་དེ། བསྒྱུར་རྩིས་རྒྱོབ། དེའི་དྲི་བ་ཚང་མ་འཕྲེད་ལ་སྤྲད་ཤག་འཕྲེད་ལ་ཡ་ཁྱེད་རང་གིས་རྒྱབ་ཐུབ་འདུག་མི་འདུག་གཟིགས་དང་། འཕྲེད་ལ་རྒྱབ་འབད་བརྩོན་གནང་། དེ་ནས་དྲི་བ་གསུམ་པ་ལ་བར་སྟོང་སྐོང་། བར་སྟོང་སྐོང་ཟེར་དུས་དེ་ཀ་པ་དེ་གཟིགས་དང་། 79 བསྒྱུར། སྟོང་ཆ་ཞིག་བཞག་འདུག་ཨ། དེ་དང་ག་རེ་མཚུངས་པ་རེད། ཀླད་ཀོར་མཚུངས་པ་རེད། ད་གྲངས་79དང་ག་རེ་བསྒྱུར་བ་ཡིན་ན། ཨ་ནི་ཀླད་ཀོར་རག་གི་རེད། དེ་བསམ་བློ་བཏང་། འདི་ནས་དེ་སྟོང་ཆ་དེ་གའི་ཆ་ཚང་ལོ་བསྒྱུར་སྟོབས་ལ་གཟིགས་གཟིགས་ཁྱེད་རང་གིས་ཨ་ནི་སྟོང་ཆ་བཀང་ཨ།